ད་རེས་ཉེ་ཆར་ཕྱི་ཟླ་2པའི་ཚེས་5ཉིན་མོ་ཨ་མི་རི་ཀའི་མངའ་སྡེ་20ལྷག་ཙམ་ཞིག་གི་ནང་ལ་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་བྱས་པ་དེ་དག་གིས། སྲིད་དོན་ཚོགས་པ་གཉིས་ཀྱི་སྲིད་འཛིན་འོས་མི་མཐའ་མ་དེ་སུ་ལ་རྒྱལ་ཁ་ཐོབ་མིན་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་དང་འབྲེལ། ད་དུང་སྔོན་འགྲོའི་འོས་བསྡུ་རིམ་པ་གཞན་དེ་དག་མུ་མཐུད་བྱེད་བཞིན་པའི་སྐོར་གནས་ཚུལ་ཞིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ཆེན་མོ་འདིའི་ཉིན་མོ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་སྔོན་སྐྱོད་པ་སྐུ་ཞབས་ཇོན་མེ་ཀན་ལ་ཁོང་རང་གི་ཁ་གཏད་པ་ཚོ་ལས་འོས་ཤོག་མང་བ་དང་འཐུས་མིའི་གྲངས་འབོར་མང་བ་ཐོབ་པའི་རྗེས་སུ། ཁོང་གིས་རང་གི་རྒྱབ་སྐྱོར་བ་མི་མང་ཚོ་ལ་གསུང་བཤད་གནང་ཡོད་པ་རེད། Tonight, my friends, དེ་རིང་ནས་བཟུང་ང་ཚོས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིའི་ཆེད་དུ་སྤྱི་མཐུན་ཚོགས་པའི་འོས་མི་སྔོན་ཐོན་པ་དེ་ཡིན་པའི་ངོས་འཛིན་བྱེད་དགོས་ཀྱི་རེད། ལྕམ་ཧི་ལ་རི་ཁི་ལིན་ཊོན་ལ་མངའ་སྡེ་ཆེ་ཁག་གི་ནང་ལ་དམངས་གཙོ་ཚོགས་པའི་འོས་ཤོག་མང་ཤོས་ཐོབ་ཡོད་པ་དང་། ཁོང་གིས་གསུང་བཤད་གནང་བའི་སྐབས་སུ་ད་ནས་བཟུང་ཁོང་གིས་འདི་ལོའི་ཕྱི་ཟླ་11པའི་ནང་ལ་སྲིད་འཛིན་འོས་འདེམས་དངོས་གཞིའི་ཕྱོགས་སུ་གྲ་སྒྲིག་གནང་བཞིན་ཡིན་ལུགས་གསུངས་ཡོད་པ་རེད། Give us this nation to heal, this ང་ཚོར་རྒྱལ་ཁབ་འདི་བསྐྱར་གསོ་དང་འཛམ་གླིང་གི་སྣེ་ཁྲིད་ནུས་ལྡན་ཞིག་བྱེད་རྒྱུ་དང་། དུས་སྐབས་དམ་འཛིན་བྱེད་རྒྱུ་བཅས་ཀྱི་གོ་སྐབས་གནང་རོགས། ང་ཚོ་གྲ་སྒྲིག་ཡིན་པ་ངས་ཤེས་ཀྱི་ཡོད། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ལ་སྔོན་འགྲན་དུ་མངའ་སྡེ་མང་བའི་ནང་ལ་རྒྱལ་ཁ་ཐོབ་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོ་བྱེད་མཁན་འཐུས་མིའི་གྲངས་འབོར་དེ་ནི་སྔོན་འགྲོའི་འོས་བསྡུ་ཁག་གི་ནང་ལ་འོས་ཤོག་མང་ཉུང་གི་གྲངས་འབོར་གཞིར་འཛིན་གྱི་ཡོད་པར་བརྟེན། ཁོང་གིས་ལྕམ་ཧི་ལ་རི་ལ་མུ་མཐུད་ནས་འགྲན་རྩོད་གནང་བཞིན་པ་རེད། ང་ཚོས་འགྱུར་བ་དང་རང་འཇགས་གནས་སྟངས་ཀྱི་དབར་ལ་གདམ་ག་བྱེད་དགོས་ཀྱི་རེད། ང་ཚོས་ཕྱི་བལྟས་བྱ་རྒྱུའམ་ཡང་ན་མདུན་སྐྱོད་བྱེད་རྒྱུའི་དབར་ལ་གདམ་ག་བྱེད་དགོས་ཀྱི་རེད། ད་རེས་ཕྱི་ཚེས་5ཉིན་མོ་ཨ་མི་རི་ཀའི་རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་ཆེ་ཁག་དང་ལྷོ་ཕྱོགས་མངའ་སྡེ་ཁག་དང་དེ་བཞིན་མི་འབོར་ཆུང་བའི་ནུབ་ཕྱོགས་མངའ་སྡེ་ཁག་བཅས་ཀྱི་ནང་ལ་མི་མང་ཚོས་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་ཆེད་དུ་འོས་ཤོག་འཕེན་ཡོད་པ་རེད། ཨེཊ་ལན་ཊ་མཚོ་ཁ་ནས་ཞི་བའི་རྒྱ་མཚོ་མངའ་ཁུལ་གྱི་བར་ལ་ཨ་མི་རི་ཀའི་མངའ་སྡེ་ཁག་24ནང་ལ་སྔོན་འགྲོའི་འོས་འདེམས་བྱས་ཡོད་པ་རེད། ཡང་དེ་ནས་ཕྱི་ཟླ་2པའི་ཚེས་9རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིའི་སྔོན་འགྲོའི་འོས་བསྡུ་ཁག་གསུམ་གྱི་ནང་ལ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་ཁ་གཏད་སྐུ་ཞབས་བྷ་རག་ཨོ་བྷ་མ་ལ་བསྐྱར་དུ་རྒྱལ་ཁ་ཐོབ་ཡོད་པ་རེད། སྐུ་ཞབས་ཨོ་བྷ་མ་ལ་ནུབ་ཕྱོགས་མངའ་སྡེ་ནེ་བྷ་ར་སི་ཀ་དང་ལྷོ་ཕྱོགས་མངའ་སྡེ་ལུའུ་ཛི་ཡ་ན་དང་དེ་བཞིན་ནུབ་ཕྱོགས་མཚོ་ཁའི་མངའ་སྡེ་ཝ་ཤིང་ཊོན་བཅས་ཀྱི་ནང་ལ་འོས་གྲངས་མང་བའི་རྒྱལ་ཁ་ཐོབ་ཡོད་པ་རེད། ཡང་རེས་གཟའ་སྤེན་པའི་ཉིན་མོ་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུ་དེ་དག་གི་ནང་ལ་ཡང་ཨར་ཀན་ས་མངའ་སྡེའི་སྤྱི་ཁྱབ་ཟུར་པ་སྐུ་ཞབས་མའིག་ཧ་ཀ་བི་ལ་ལྷོ་ཕྱོགས་མངའ་སྡེ་ཁན་སཱས་ཀྱི་ནང་ལ་རྒྱལ་ཁ་ཐོབ་པ་དང་། ནུབ་ཕྱོགས་མངའ་སྡེ་ཝ་ཤིང་ཊོན་གྱི་ནང་ལ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇོན་མེ་ཀིན་ལ་འོས་གྲངས་ཕྲན་བུ་མང་བའི་ཐོག་ནས་རྒྱལ་ཁ་ཐོབ་ཡོད་པ་རེད། སྐུ་ཞབས་ཇོན་མེ་ཀིན་ལ་སྔོན་འགྲོའི་འོས་བསྡུ་སྔ་མ་ཁག་ནས་སྤྱི་ཡོངས་ཀྱི་ཆ་ནས་འོས་གྲངས་ལྡང་ངེས་ཤིག་ཐོབ་པའི་ཐོག་ནས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་མཐའ་མ་འདེམས་བསྐོ་ཡོང་རྒྱུར་རེ་གཞི་ཆེ་ཤོས་ཡོད་པ་རེད། འོན་ཀྱང་སྐུ་ཞབས་མའིག་ཧ་ཀ་བི་ཡིས་ཁོང་གིས་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེའི་བར་དུ་འོས་འདེམས་ལས་འགུལ་མུ་མཐུད་སྤེལ་འཆར་ཡོད་པ་དང་། དེ་བཞིན་ད་ལྟའི་ཆར་འོས་འདེམས་འགྲན་བསྡུར་ནས་ཕྱིར་འཐེན་གནང་རྒྱུའི་རྟགས་མཚན་གང་ཡང་མེད་པ་རེད།